ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་གི་བསླབ་གཞི་དེ་ཨ་ནི་བྱ་ཚིག་བ། སོང་ཙང་བྱ་ཚིག་ལབ་ན་ཚིག་ག་འདྲ་ཞིག་ལ་ཟེར་གོ་ལབ་ན། བྱ་བ་བྱེད་པའམ་ལས་ཀ་བྱེད་པ་སྟོན་པའི་ཚིག་འདི་ལ་བྱ་ཚིག་ཟེར་ཡོད་རེད་བ། སོང་ཙང་ད་ད་ལྟ་བུ་མོ་དང་པོ་དེ་གིས་བྱ་བ་ག་རེ་བྱེད་ཀྱི་འདུག་ཨོ། ཟ་རེད་འདུག་ཨ། ཨ་ནི་ཨ་ཅག་དེ་གིས་བྱ་བ་ག་རེ་བྱེད་ཀྱི་འདུག་འཐུང་། པཱ་ལགས་ཀྱི་བྱ་བ། བཤུས། ཨ་མ་ལགས་ཀྱི་བྱ་བ་ག་རེ་བྱེད་ཀྱི་འདུག་བཟོ། སོང་ཙང་ཟ། འཐུང་། བཤུས། བཟོ། དེ་ཚིག་དེ་ཚོ་བྱ་ཚིག་རེད་འདུག་ཨ། ཨ་ནི་བྱ་ཚིག་ལབ་དུས་བྱ་བ་བྱེད་པའམ་ལས་ཀ་བྱེད་པ་སྟོན་པའི་གི་ཚིག་དེ་ལ་བྱ་ཚིག་ཟེར་གྱི་རེད། ད་ང་ཚོ་བྱ་ཚིག་དང་འབྲེལ་བའི་བརྗོད་པ་ཐུང་ངུ་ཞིག་བཟོ་ཤེས་ཐབས་བྱེད་ཀྱི་ཡིན་ད། འགོད་བརྙན་དང་པོ་དེ་ལ་གཟིགས་བྱས་ང་ཚོས་བརྗོད་པ་ཅིག་བཟོས་པ་ཡིན་ན། སྒྲོལ་མས་ཆུ་ག་གོན་ཟ་བཞིན་འདུག་རེད་བ། ཨ་ནི་འགོད་བརྙན་དཔེ་རིས་གཉིས་པ་དེ་ལ་ཅིག་གཟིགས་གནང་ད། དེ་ལ་ཅིག་བལྟས་བྱས་ང་ཚོ་བརྗོད་པ་ཞིག་བཟོ་གི་ཡིན་ད། ཨ་ཕས་ཀུ་ཤུ་ཡི་པགས་པ་བཤུས་སོང་། བཤུས་པ་དེ་དུས་འདས་པ་སོང་ཙང་ཨ་ནི་ང་ཚོའི་བྱ་བའི་ཚིག་གྲོགས། དུས་འདས་པའི་གི་སོང་དེ་བེད་སྤྱོད་བྱེད་ཀྱི་ཡིན་ད་རེད་བ། སོང་ཙང་ཨ་ཕས་ཀུ་ཤུ་ཡི་པགས་པ་བཤུས་སོང་། རེད་བ། ད་ང་ཚོ་བྱ་ཚིག་དང་འབྲེལ་བའི་བྱེད་སྒོ་ཐུང་ངུ་ཞིག་བྱས་པ་ཡིན་ན། དང་པོ། ང་ཁ་སྐོམ་དུས་ཆུ་བ་དོང་འཁྱེར་ཡོད། རེད་བ། ང་ཁ་སྐོམ་དུས་ཆུ་བ་དོང་འཁྱེར་ཡོད་ལབ་དུས་བ་དོང་ནང་བྱ་ཚིག་ག་རེ་སླེབས་ཀྱི་ཡོད་རེད་དོ། འཐུང་། རེད་བ། སྒྲོལ་མས་ངང་ལག་པགས་པ་བ་དོང་ནས་བཟས་སོང་། ལབ་དུས་བ་དོང་ནང་བྱ་ཚིག་ག་རེ་སླེབས་ཀྱི་ཡོད་རེད་དོ། བཤུས། སྒྲོལ་མས་ངང་ལག་པགས་པ་བཤུས་ནས་བཟས་སོང་། སོང་ཙང་ཨ་མས་མོག་མོག་ཞིམ་པོ་ཞིག་བ་དོང་ནས་བརྩིས་འདུག་བ་དོང་ནང་ཚིག་ག་རེ་འདྲ་བོ་འདུག་ཨ་མས་མོག་མོག་ཞིམ་པོ་ཞིག་བ་དོང་བརྩིས་འདུག་བཟོ་རྩིས་འདུག་རེད་བ། ད་འདི་ཨ་ནི་བྱ་ཚིག་དང་འབྲེལ་བའི་བྱེད་སྒོ་ཐུང་ངུ་ཞིག་ཡིན་ད། ལགས་སོ། ཨ་ནི་དེ་རིང་གི་བཤད་མཚམས་ད་ག་རང་མཇུག་བསྒྲིལ་བ་ཡིན། ཨ་ནི་རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ་གནང་།